དབུ་མའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་མགུར་དབྱངས་དངོས་གྲུབ་ཆར་འབེབས། འདིའི་ལྟ་ཁྲིད་འདི་རྩ་བ་རྗེ་བཙུན་ཤེས་རབ་སེང་གེས་གསུངས་བཞག་པ་ཅིག་བྱས་ཙང་བླ་མ་བརྒྱུད་པ་དང་ཐུན་མོང་ཡིན་པའི་འབྲེལ་བ་ཡོད་རེད། དབེན་ས་པའི་གསུང་ནང་ལ་གཅིག་འདུག་བསམ་བྱུང་སྟེ། ལྟ་ཁྲིད་དྲན་པ་བཞི་ལྡན་འདི། བྱས་ནས་གང་ལྟར་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་པ་རེད། རྗེ་བཙུན་ཤེས་རབ་སེང་གེས་ལྟ་བ་མར་ཁྲིད་ཡོང་དུས་ཙང་ནས་སྔོན་ལ་གང་ཟག་གི་བདག་མེད་རགས་པ་ཅིག་གསུངས། དེ་ནས་གང་ཟག་གི་བདག་མེད་ཕྲ་མོ་ལ་མར་དུ་ཁྲིད་འགྲོ་ཡ་ཅིག་དེ་འདྲ་ཅིག་ཕྱག་ལེན་ཅིག་ཡོད་པ་རེད། བྱས་ན་ད་གང་ལྟར་འདི་སྡོམ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ངས་འདི་མི་རྗེ་བཙུན་ག་ས་ཤེས་རབ་སེང་གེ་ནས་མར་བརྒྱུད་བསྡད་པའི་ལྟ་ཁྲིད་དྲན་པ་བཞི་ལྡན་བྱས་ནི་བླ་མ་བརྒྱུད་པ་དང་ཐུན་མོང་ཡིན་པའི་འབྲེལ་བ་ཡོད་རེད་ལ། འདི་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ངས་འདི་མར་ཅིག་ཆུ་ཚོད་ག་ཚོད་རེད། ཆུ་ཚོད་བཞི་པ་རེད་པས། ཏག་ཏག་བྱས་ཤག་འདི་ངས་ཡོངས་འཛིན་རྩ་ནས་ཞུས་པ་རེད། ཡོངས་འཛིན་སྐུ་མདུན་ནས་ཞུས་པ་ཡིན། ལྟ་ཁྲིད་དྲན་པ་བཞི་ལྡན་འདི། ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཆར་ལོ་རྒྱུད་སྟོད་ནས་ཕེབས་པ་རེད་ད། ས་གླིང་རིན་པོ་ཆེ་སྟོད་འགག་སེར་པོ་ཞིག་མ་རེད། རྒྱུད་སྟོད་པའི་ཞེན་ཁོག་སོར་བྱས་བྱས་སྟོད་འགག་དམར་པོ་དག་མ་གཏོགས་ཆེར་ཞིག་མ་རེད། བྱས་བྱས། ད་དེ། ཐབས་ཤེས་ཟུང་འཇུག་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། འདི་རྒྱལ་མཆོག་སྐལ་བཟང་གི་རྟ་མགུར་གཞན་དག་ཅིག་ཡོད་རེད། སྙིང་འདབ་བརྒྱད་ཨ་ཝ་དྷཱུ་ཏིའི་དབུས། གཞི་འགྱུར་མེད་སེམས་ཀྱི་རྡོ་རྗེ་གར། ཟེར་གསུང་ཡ་ཅིག་བྱས་ཙང་འོ་ད་འདི་རེད་ཤག་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན་གཙོ་བོ་དེ་ནང་གི་ཨ་ནི་ཐིག་ལེ་དཀར་དམར་དེ་ཐབས་ཤེས་ཟུང་འཇུག་འགྱུར་མེད་ཟེར་ན་ད་དེ་ཐིག་ལེ་དཀར་དམར་དེ་ད་ཚེ་རེ་རེ་ལ་འགྱུར་འགྲོ་གི་ཡོད་རེད། དེ་ལ་གནས་པའི་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཐོག་མ་དང་ཐ་མ་མེད་པ་ཅིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གཏན་དུ་འགྱུར་བ་མེད་པ་རེད་པ། ད་གཙོ་བོ་འདིར་བསམ་བློ་བཏང་ཤག་ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། ད་གང་ལྟར་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ལ་ལྟ་ཡ་དེ། ད་བླ་མའི་རྣལ་འབྱོར། སྔགས་བླ་མེད་དང་འབྲེལ་བའི་བླ་མའི་རྣལ་འབྱོར་གཙོ་བོ་ད་འདི་རེད་པ། ས་དེ་འདྲ་ཡིན་དུས། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་སྟེང་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་ཐོབ། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་བཟུང་། ད་དེ་གི་བཤེས་གཉེན་བསྟེན་ཚུལ་དེ་བྱས། བཤེས་གཉེན་དྲན་པ་ཟེར་དེ་བྱས། དྲན་པ་བཞི། བཤེས་གཉེན་དྲན་པ། དེ་ནས་སྙིང་རྗེ་དྲན་པ། དེ་ནས་ནི་ལྷ་སྐུ་དྲན་པ། ད་སྙིང་རྗེ་དྲན་པ་དེ་གི་བྱང་ཆུབ་སེམས་དྲན་པ་དེ་ཡོད་རེད། དེ་ནས་ལྷ་སྐུ་དྲན་པ། དེ་ནས་ལྟ་བ་དྲན་པ། ད་དེ་རྟ་མགུར་ཡིན་ཙང་ལྟ་བ་དྲན་པ་དེ་དང་གཉིས་བྱས། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཤོ་ལོ་ཀ་རེ་རེ་བྱས། འོ་འདུག་སེ་རེད་ཤག་དྲན་པ་བཞི། ད་འདི་གི་ཐོག་མར་བླ་མ་དྲན་པ། བཤེས་གཉེན་བསྟེན་ཚུལ་དེ་བྱས། ད་དེ་ནས་འཁོར་བ་མཐའ་མེད་ཀྱི་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་འཁྱམས། ཟེར་དུས་ཙང་ནས། སྙིང་རྗེ་སྒོམ་ཡག་དེ་བྱས། ངེས་འབྱུང་གི་བསམ་པ་སྒོམ་ཡག་དེ་དེ་སླེབས་ཀྱི་འདུག་ག་དེ་ནས་དྲིན་གྱིས་བསྐྱངས་པའི་ཕ་མ་རྣམས་དེ་ན་གདའ། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྒོམ། རང་སེམས་རྒྱ་ཡན་དུ་མ་འཇོག་སྙིང་རྗེ་ཡི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་སྙིང་རྗེ་ཡི་ངང་དུ་བཟུང་། སྙིང་རྗེ་སྒོམ་ཡག་དེ་བྱས། ད་སྙིང་རྗེ་རྒྱུ་དེ་གཙོ་བོ་བཟུང་ནས་སྙིང་རྗེ་ཆེན་པོས་དྲངས་པའི་བྱང་ཆུབ་སེམས་སྒོམ་ཡག་དེ་གསུངས་པ་རེད། འགྲིག་སོང་ཨ། དེ་ནས། སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་པོ་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཕལ་པར་མ་འཛིན་ང་རྒྱལ་དང་གསལ་སྣང་སྦྱོངས། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་བཟུང་། ད་དེ་གི་ལྷ་སྐུ་དྲན་པ། ད་སྔགས་ཀྱི་རྣལ་འབྱོར་དེ། སྔགས་ཀྱི་རྣལ་འབྱོར་དེ་རྒྱུད་སྡེ་འོག་མའི་སྔགས་ཀྱི་རྣལ་འབྱོར་གཅིག་པོ་མ་རེད། བླ་མེད་ཀྱི་སྔགས་ཀྱི་རྣལ་འབྱོར་གསུང་གི་ཡོད་རེད། ས་དེ་ཡིན་པ་དེ། སྐྱིད་དུ་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། སྔགས་བླ་མེད་ཀྱི་ལྷ་སྐུ་སྒོམ་ཡག་ཚང་མ་ལོ། སྔོན་ལ་སྟོང་ཉིད་སྒོམ། སྟོང་ཉིད་སྒོམ་བྱེད་ཀྱི་བློ་དེ་ཐིམ་རིམ་གྱི་དམིགས་པ་བྱས་ནས། ཐིམ་རིམ་གྱི་དམིགས་པ་ད་རྒྱས་བསྡུས་ལ་མ་ལྟོས་པའི་གང་ལྟར་སྟོང་སྦྱང་བྱས་ནས། རེད་དང་། ཨེ་ནི་དེ་ནས་འོད་གསལ་འཆར་བའི་མོས་པ་བྱས། འོད་གསལ་དེ་ད་བདེ་བ་ཆེན་པོ་ཟེར་ཡ་གཙོ་བོ་བསམ་བློ་བཏང་ས་དེ་འདི་རེད་ཤག་འོད་གསལ་དེ་རེད་ཤག་བདེ་བ་ཆེན་པོ་ཟེར་ཡ་དེ་འོད་གསལ་འདྲེན་བྱེད་ཀྱི་ཐབས་རེད། བྱས་ཙང་ཀ་ཐབས་བདེ་ཆེན་ཡེ་ཤེས། ཐབས་བདེ་བ་ཆེན་པོ། ཐབས་བྱུང་འོད་གསལ་དེ་རེད་ཤག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ། བྱས་ཙང་ཀ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཟེར། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་བསམ་བཏང་ནས་ག་ས་དེ། འོ་དེ། འོད་གསལ་དེ་ལ་བསམ་བློ་བཏང་ནས་དེ་འདྲའི་གི་འོད་གསལ་དེའི་སྟོང་ཉིད་བསྒོམས་ནས་བདེ་སྟོང་གཉིས་སུ་མེད་པའི་ཨེ་ནི་ད་བློ་གཅིག་མོས་པ་ཚུན་ཆད་སྐྱེས་ནས། དེ་འདྲའི་གི་བདེ་སྟོང་གཉིས་སུ་མེད་པའི་ཨེ་ནི་མོས་པ་ཚུན་ཆད་ཀྱི་ད་ཕར་སྐྱེས་བཞག་པའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེའི་གཟུང་རྣམ་ཨེ་ནི་རྟེན་དང་བརྟེན་པའི་ལྷ་སྐུ་ལ་ཡར་ཤར་བསྡད་པ་ཅིག་སྔོན་ལ་རྟེན་གྱི་དཀྱིལ་འཁོར་ཤར་བསྡད་པ་ཅིག་དེ་འདྲ་ཡིན་དུས་དཀྱིལ་དུ་ཚོགས་པ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་ལུས་ཀྱི་ལྷ་སྐུ་བཞུགས། ད་དེ་སྒང་ལ་ཡང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རོལ་པ། ཡེ་ཤེས་ཀྱི་རོལ་པ། ཡེ་ཤེས་དེ་ལས་ཨེ་ནི་བརྟེན་པ་ལྷ་སྐུ་ཡར་ཤར་ཡོང་དུས་དེ་ཨེ་ནི་ཕུང་པོ་ཁམས་ཕུང་པོ་ལྔ། ཨེ་ནི་ཁམས་བཞིའམ་ཁམས་ལྔ། ཨེ་ནི་སྐྱེ་མཆེད། ཨེ་ནི་ཡན་ལག་རྣམ་དག་དེའི་དེ་བྱས་ནས་དཔེར་ན་གསང་བ་འདུས་པ་ལྟ་བུ་ཆ་བཞག་ན་ལྷ་32། དེའི་དེ་ཕུང་ཁམས་སྐྱེ་མཆེད་བྱ་བ་དང་བཅས་པ་ད་དེའི་དེ་དག་པའི་དག་བྱའི་ཐོག་ནས་ལྷག་པའི་ལྷ་33་ཤེས་དགོས་རེད་པ། 32་འདུག་ཤེས་དགོས་རེད་པ། ད་ག་ནང་བཞིན་འཇིགས་བྱེད་ཡིན་ནའི་ད་གང་ལྟར་ཕུང་ཁམས་སྐྱེ་མཆེད་དག་པའི་ད་གང་ལྟར་བའི་ཅིག་ལྷ་ཡི་རྣལ་འབྱོར་གྱི་སྐྱེ་ཡག་གི་ལྷ་དེའི་ཚང་མ་ལོག་ཕུང་ཁམས་སྐྱེ་མཆེད་རྣམ་དག་ཅིག་རེད། འབྲས་བུའི་ལྷ་དེའི་དེ་གི་སྒྲུབ་གཞི་རྩ་བའི་གཞི་རུ་དེ་ད་ལྟ་ནས་ཡོད་བསྡད་པ་ཅིག་རེད་པ། ད་མེད་པ་ཅིག་གསར་དུ་སྒོམ་ཡག་མ་རེད་པ། རེད་པ། རི་བོང་རྭ་སྐྱེ་བ་ཞིག་ཟེར་ཡག་ཅིག་མ་རེད། ཁོ་ཕ་གིའི་ས་བོན་ཅིག་ཡོད་བསྡད་པ་ཅིག་ནུས་པ་ཅིག་ཡོད་བསྡད་པ་ཅིག་བྱས་ཙང་ང་ད་དཔལ་ས་སྐྱ་པའི་རྒྱུད་གསུམ་གསུངས་ཡོང་དུས་ཙང་ནས་འདི་གནད་འགག་ཆེན་པོ་རེད་ཤག་ཀུན་གཞི་རྒྱུ་རྒྱུད་གསུངས་ཡོང་དུས། ཀུན་གཞི་རྒྱུ་རྒྱུད་ད་འོད་གསལ་གཉུག་མའི་སེམས་དེ་གསུང་གི་ཡོད་རེད། ཡིན་ནའི་མ་གཞི་གཞི་ཚུལ་མི་འདྲ་ཡོད་རེད། མང་ཐོས་ཀླུ་སྒྲུབ་རྒྱ་མཚོ་གསུང་སྟངས་དེ་དང་ཨེ་ནི། ག་ཡ་ད་ཡང་དེ་གསུང་སྟངས་མི་འདྲ་འདུག་ག་དེ་ད་གང་ལྟར་ཁྱད་པར་གང་མི་འདུག་གང་ལྟར་ཀུན་གཞི་རྒྱུ་རྒྱུད་དེ་ཨེ་ནི། འཁོར་བའི་ཆོས་ཐམས་ཅད་མཚན་ཉིད་ཀྱི་ཚུལ་དུ་ཚང་། ཨེ་ནི། ལམ་གྱི་ས་ལམ་གྱི་རྟོགས་པའི་ཡོན་ཏན་དེ་ཡིན་ཏེ་ཡོན་ཏན་གྱི་ཚུལ་དུ་ཚང་། འབྲས་བུའི་ཆོས་ཐམས་ཅད་ནུས་མཐུའི་ཚུལ་དུ་ཚང་། ནུས་པ་དགོངས་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། རྒྱུད་བླ་མའི་ནང་ལོགས་ལས། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཞེས་གསུངས་བཞག་ད་དེ་ལ་དགོངས་པ་བཞེས་དགོས་རེད། ས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། དེ་འདྲ་འདྲ་བའི་ད་ཕུང་ཁམས་དག་པའི་རང་ལུས་ཀྱི་ལྷ་སྐུ་བཞུགས། ད་རྟེན་དང་བརྟེན་པ་དེ་ལས་འདྲི་སོང་ཨ། སྣོད་དག་ཐབས་གཞལ་ཡས་ཁང་། བཅུད་དག་ཐབས་རང་ལུས་ལྷ་སྐུ་སྒོམ་ཡ་བྱས། ད་དེ་འདྲའི་གི་ལྷ་སྐུ་དེ། སྐུ་གསུམ་དབྱེར་མེད་ཡི་དམ་ཞེ་ན་ད་སྐུ་གསུམ་དབྱེར་མེད་ཟེར་ད་དེ་གི་འཆི་བ་ཆོས་སྐུའི་ལམ་གྱིས། བར་དོ་ལོངས་སྐུའི་ལམ་གྱིས། སྐྱེ་བ་སྤྲུལ་སྐུའི་ལམ་གྱིས། ལམ་གྱིས་གསུམ་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་འབྲས་བུ་རྡོ་རྗེ་འཛིན་པ་དེ་སྐྱེ་ཡོད་རེད་བ། ས་དེ་འདྲ་ཡིན་དུས་སྐུ་གསུམ་དབྱེར་མེད་ཡི་དམ་ཞེ་ན་ད། སྐུ་གསུམ་ལམ་གྱིས་དེ་གསུངས་སོང་ང་། ད་དེ་ལྟ་བུའི་སྒོ་ནས་སྐྱེས་བཞག་པའི་ལྷ་སྐུ་དེ་ཨེ་ནི་ཕལ་པར་མ་འཛིན་ང་རྒྱལ་དང་གསལ་སྣང་སྦྱོངས། དེ་གདགས་གཞི་སྤོ་མི་སྤོའི་སྐད་ཆ་གང་ཡོད་མ་རེད། གང་ལྟར། ཤེས་རིག་གདོས་བཅས་ཀྱི་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་ཡི་གེ་སྟོང་ཉིད་བསྒོམས་ནས་སྟོང་ཉིད་བསྒོམས་པའི་མོས་ངོ་ལ་ཡ་དེ་ཁོ་ཡོད་ཡོད་མ་རེད། དེ་དང་ཆབས་ཅིག་སྡུད་རིམ་གྱི་དམིགས་པ་བྱས་ནས་མ་དག་པའི་ཆོས་དེ་ཡི་དེ་པའི་འོད་གསལ་ངང་ལ་དག་པའི་མོས་པ་བྱས་ཡོད་རེད། དེ་འོད་གསལ་ངང་ལ་དག་ནས་དག་པའི་དབྱིངས་དེ་ལས་གསར་དུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་ཏུ་བསམ་བཏང་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡ་ད་འབྲས་དུས་ཀྱི་ང་རྒྱལ་འཇོག་ཡ། ཏོག་ཙམ་མི་འདྲ་ཞིག་འདུག་བ། དེ་ཁོ་གསལ་སྣང་སྒོམ་ཡ་དེ་ང་རྒྱལ་ཡོང་ཡ་གི་གཞི་མ་རུ་དེ་རེད་ཤག་གསལ་སྣང་ཡག་པོ་ཅིག་བསྡད་ཐུབ་པ་ཡིན་ན། དཔེར་ན་གསང་བ་འདུས་པའི་ཡི་གེ་མ། བདག་ཉིད་ཀྱི་ལུས་ཀྱི་ལྷ་རྣམ་སྣང་སྤྱན་མ་སའི་སྙིང་པོ་གཟུགས་ཙམ་བྱང་བ་ཞིང་མུན་མ་བྱས་ནས་འཆི་བ་ཆོས་སྐུའི་ལམ་གྱིས་དེ་མ་སྡུད་རིམ་དེ་ཡག་པོ་ཅིག་མ་བྱེད་ཐུབ་ན། ཨེ་ནི། གདན་དབུས་མའི་སྟེང་དུ་བྱས་ནས། ཨེ་ནི་དེ་ནས་ཡང་། ངེད་ལ་ཡིག་འབྲུ་གསུམ་གསལ་བཏབ་ཡ་ད་དེ་ཡི་དེ་བྱས་ནས་འདུག་སེ་མ་བསམ་བློ་བཏང་ནས། དེ་ནས་ཨེ་ནི། ག་ས་དེ། ལོངས་སྐུ་དང་པོའི་མགོན་པོ་ཡར་བསྐྱེད། ཞེས་ད་དེ་གི་སྟོང་སང་བསམ་བཏང་བསྡད་ཡག་གི། ཕ་གི་སྟོང་ཉིད་ལ་ཡང་ང་རྒྱལ་བཞག་ནས་དེ་འདྲ་འདྲ་བའི་ད། བློ་དེ་བརྟན་པོར་བྱེད་པ་ཡིན་ན། དེ་ལས་ཡང་ཨེ་ནི། ལོངས་སྐུ་རྡོ་རྗེ་འཛིན་པ་ལ་ཡར་བསྐྱེད། ལོངས་སྐུ་རྡོ་རྗེ་འཛིན་པ་དང་ཨེ་ནི། དེ་ལ་ཡང་ད་དམིགས་པ་རུ་བརྟན་པོ་ཞིག་ཡོད་པ་ཡིན་ན། བདག་ཉིད་ཀྱི་ཐུགས་ཀ་ལས་བདག་ཉིད་བདག་ཉིད་ཟེར་གྱི་ཚིག་ཐོན་ཡོང་དུས་ཙང་ནས་ཤེས་རིག་གདོས་བཅས་ཀྱི་ཕུང་པོ་བློ་ཡུལ་ལ་མི་ཤར་བར། རང་གི་ཡིད་ངོ་ལ་ཡང་ སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་བསམ་བསྡད་ཡོད་རེད་པ། ཅིག་དེ་གསལ་པོ་ཅིག་བྱུང་པ་ཡིན་ན། དེ་ལ་བློ་ཕར་རྒྱུན་མཐུད་ནས་འདུག་བསྡད་པ་ཡིན་ན། བདག་བདག་ཟེར་ཡག་གི་ཚིག་ཐོན་ཡོང་དུས་ཙ་ནས་དེ་ལ་བརྟེན་ནས་བཏགས་པའི་བདག་དེ་བློ་ལ་ཡར་སླེབས་ཡོང་ཡ་ཅིག་ཨུ་ཚུགས་རུ་གུ་རུ་བརྒྱབ་ན་ཅིག་ཡོང་ཡ་འདུག་ག་བྱས་ཙང་འོ་ད། བདག་དེ་ལ་ད་ང་རྒྱལ་སྒོམ་ཚུལ་ད་དེ་ལ་བསམ་བཏང་གི་ཡོད་རེད། དེའི་སྒྲུབ་གཞི་རུ་ཟེར་ནས་མི་འདུག་དེའི་གཞི་རྟེན་རུ་ཁོ་གསལ་སྣང་དེ་བྱས། གསལ་སྣང་དེ་ཐ་མལ་པ་དེ་དག་པའི་གཅིག་ཡིན་གཏན་དག་པ་ཡིན་ཟག་པ་མེད་པ་བྱས། དག་པ་མ་དག་པ་དེ་སྟོང་སྦྱང་བྱས། རྡུལ་རིང་དམིགས་པ་བྱས། དེ་ནས་གཞི་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཐོག་ནས་སྣོད་བཅུད་གསར་དུ་ཡར་སྐྱེས། ད་འདི་རེད་ཤག་དེ་འདྲ་ཡིན་དུས། སྐུ་གསུམ་དབྱེར་མེད་དུ་མི་ཚེ་ཕལ་པར་མ་བརྩི་ང་རྒྱལ་དང་གསལ་སྣང་སྦྱོངས། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་ཞོག་འོ་ད་ཁྱེད་རང་ཚོ་བླ་མ་བརྒྱུད་པ་ཚོ་ཨ་ནི་གསང་བ་འདུས་པ་སྟོན་མཁན་རེད། ཨ་ནི། ད་དེ་བསམ་བཏང་དགོས་པ་རེད། གོ་སོང་ཨ། ང་རང་ཚོ་མང་པོ་ཅིག་སྔགས་ཀྱི་རྣལ་འབྱོར་ད་ཉམས་ལེན་བྱེད་ཀྱི་ཡོད་པའི་སྐད་ཆ་རེད། བཀའ་གདམས་གོང་མ་ཚོ་གསུང་ཡ་དེ། ཨ་ནི་སྒོམ་རྒྱུའི་ལྷ་གཟུགས་རེ་དང་། འདོན་རྒྱུའི་སྔགས་རེ་ཀུན་ལ་ཡོད་དེ། བསམ་རྒྱུའི་ཆོས་ཤིག་མེད་པས་ལན་ཏེ་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ང་ཚོ་དེ་འདྲ་བཟོ་ཞིག་འདུག་ག་རེད་བ། ཟེར་ང་རང་ཚོ་མང་པོ་ཅིག་གིས་ཆོས་བྱས་ཟེར་དུས་ཁ་འདོན་བྱས་པ་ཅིག་ཨེ་ནི་ཏོག་ཙམ་ཡར་ཟབ་རུ་ཕྱིན་པ་ཡིན་ན་ཨེ་ནི་ལྷ་ཡི་རྣལ་འབྱོར་ཞིག་སྒོམ། སྟོང་ཉིད་སྐད་ཆ་ཡོད་མ་རེད། བྱང་ཆུབ་སེམས་སྐད་ཆ་ཡོད་མ་རེད། དེ་འདྲ་ཅིག་རེད་ད། བྱས་ཙང་སྔ་མོ་སྔ་མོ་ཡིན། དེ་ཤྲི་ལང་ཀའི་གནས་བརྟན་ཅིག་གིས་དེ་འདྲ་གསུངས་པ་རེད་ཟེར་གྱི་འདུག་སྔགས་ཀྱི་རྣལ་འབྱོར་དེ་ཡག་པོ་ཡོད་རེད། ཅིག་མི་དེ་མ་སོང་ཅིག་བསམ་བློ་ཞེ་དྲག་བཏང་ཡོང་དུས་ཟེར་ནས་ལྟད་མོ་ཆེན་པོར་བརྗོད་རེད། དེ་ཡིན་ནའི་སེམས་དུལ་ཡར་ཕིང་མ་རེད། དེ་སྔ་མོ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་དེ་དོགས་གཅོད་གནང་འདུག་ག་ར། ལྷ་ཡི་ང་རྒྱལ་དང་གསལ་སྣང་སྒོམ་པ་དེ་གཅིག་པོ་གིས་ཨེ་ནི་སྡུག་བསྔལ་གྱི་རྩ་བ་གཏི་མུག་བདེན་འཛིན་ལ་གནོད་ཀྱི་མ་རེད། བྱས་ནས་དྲི་བ་དེ་སྔ་མོ་ནས་ཡོད་རེད། བྱས་ཙང་ད་དེ་ལ་ཡང་ཨེ་ནི་ལན་དེ། ལྷའི་ང་རྒྱལ་དང་གསལ་སྣང་སྒོམ་པ་ཙམ་མ་རེད། མུ་སྟེགས་པའི་ལྷ་སྒོམ་པ་ནང་བཞིན་མ་རེད། མུ་སྟེགས་པའི་རྩ་རླུང་སྒོམ་པ་ནང་བཞིན་མ་རེད། སྟོང་ཉིད་སྒོམ་ནས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དང་། སྟོང་ཉིད་ཀྱི་མོས་པ། མོས་པའི་རྩི་མ་ཡལ་བའི་ངང་ནས་ཨེ་ནི། དེ། རྩ་རླུང་ཐིག་ལེ་སྒོམ་ཡ་དེ་འདུག་སེ་འགྲོ་གི་ཡོད་རེད། འདུག་སེ་ལན་སྐྱོན་གྱི་འདུག་བ། སོང་དེ་འདྲ་ཡིན་དུས། དེ་ཞེ་དྲག་གལ་ཆེན་པོ་རེད། ཕལ་པར་མ་བརྩི་ང་རྒྱལ་དང་གསལ་སྣང་སྦྱོངས། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་འཇོག་ཟབ་པ་སྟོང་ཉིད་སྒོམ་ཡ། ད་ཟབ་པ་ལ་བསླབ་པ་རྒྱ་ཆེ་བ་ལ་བསླབ་པ་ཟེར་ཡོང་འདུག་ག་ནམ་རྒྱུན། བསྐྱེད་རིམ་སྒོམ་སའི་ཁ་ཐུག་དེ། འཇིགས་བྱེད་ཡིན་ན་དག་པ་སྒོམ་པའི་གོང་དེ། ཨེ་ནི། སྒོམ་པས་སྐྱོ་ན་དག་པ་སྒོམ་པ་ནི་ཡིན། སྒོམ། ག་ཚོད་ཐུབ་ཐུབ་སྒོམ། ཨེ་ནི་དགའ་རབ་ཐང་རབ་ཆད་དུས་ཚོད་ཡོལ་འགྲོ་འདུག་ན། དེ་ལྟར་ཞལ་བསྒོ་ནས་གསུང་རབ་ཡན་ལག་དགུ་ཟིན་འགྲོ་དགོས་རེད། ང་ཚོ་འདི་འདྲ་གས་མི་འདུག་ག་སྒོམ་པས་སྐྱོ་ན་སྔོན་ལ་དག་པ་སྒོམ། ཨེ་ནི་དེ་ནས་སྒོམ་པས་སྐྱོ་ན་བཟླས་པ་བྱ་བ་ཟེར་ཏེ། བཟླས་པ་དེ་ཞོར་རེད་འདུག་ག་གཙོ་བོ་སྒོམ་ཡག་དེ་རེད་བ། ང་ཚོ་བཟླས་པ་རེད་དེ་ཨ་ཁུ་ཤེས་རབ་རྒྱ་མཚོ་གསུང་ནང་ལ་ཡོད་རེད། ང་ཚོ་ཡི་གེ་སྒོམ་ཡག་དེ་གལ་བྱེད་དགོས་མ་རེད། བཟླས་པ་དེ་གཙོ་བོ་བྱེད་དགོས་རེད། དེ་འདྲ་ཡིན་དུས་བཟླས་པས་སྐྱོ་ན་ཐུན་གྲོལ་ཡག་རེད། དེ་བར་དུ་བྱ་ཡག་པར་གསུངས་འདུག་ད་དེ་བདེན་པ་རེད་ད། ད་དེ་འདྲ་རེད། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་འཇོག་ཤོག་དྲན་པ་བརྗེད་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་བཟུང་། ད་དེ་ནས་སྟོང་ཉིད་སྒོམ་ཡག་དེ་རེད་ད། སྟོང་ཉིད་དྲན་པ། སྟོང་ཉིད་དྲན་པ་དེ་ལ་གཉིས་བྱས་ནས། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་ལ་ཡང་། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་ཤེས་རབ་སྙིང་པོའི་ནང་ལ། གཞི་གཅིག་ཡོད་ནི་དེ་སྟོང་པ་ཟེར་བ་རེད་མ་གཏོགས་ག་གེ་མེད་དེ་གི་སྟོང་པ་མེད་པ་ཟེར། དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། དེ་སྣང་སྟོང་དབྱེར་མེད་དུ་གསུངས་པ་རེད་བ། ད་དེ་བདེན་པ་གཉིས་པོ་དེ། གཟུགས་དང་གཟུགས་ཀྱི་ཆོས་ཉིད་དེ། ངོ་བོ་གཟུགས་གཅིག་བྱས། དེ་ལ་ཡིན་ལུགས་དཔྱད་ཡོང་དུས་ཙ་ནས་གཉིས་རྒྱུ་མེད་དེ་ངས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་མིང་གི་དབང་གིས་ཡོད་ཙམ་དེ་བྱས། སྟོང་པ་ཉིད་གཟུགས་སོ་ལབ་དུས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཡིན་ཙང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ལ་རྟེན་འབྲེལ་དུ་མ་ཚོགས་པའི་སྟེང་ནས་གཟུགས་ཀྱི་བྱ་བ་བྱེད་མཁན་ཨེ་ནི། གཟུགས་སུ་རུང་བ་ཅིག་ཆགས་ཡོང་མཁན་ཅིག་ས་དེ་འདྲ་ཡིན་དུས་ཙ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ཟེར་དེ་བདེན་གཉིས་ངོ་བོ་དབྱེར་མེད་དུ་བཤད་ཡོང་འདུག་འདི་ཕར་ཏོག་རྒྱ་ཆེར་བཏང་ནས་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ངའི་སྒང་ལ་བསམ་བློ་བཏང་ན་སོ་སོ་རང་ཉིད་སྒང་ལ་བསམ་བློ་བཏང་ན་ང་སྟོང་པའོ། སྟོང་པ་ཉིད་ངའོ། སངས་རྒྱས་སྟོང་པའོ། སྟོང་པ་ཉིད་སངས་རྒྱས་སོ། ཡི་དམ་གསང་བ་འདུས་པ་སྟོང་པའོ། སྟོང་པ་ཨེ་ནི་གསང་བ་འདུས་པའོ་འདུག་ཟེར་ད། གང་ལྟར་སྟོང་པ་ཉིད་ཟེར་ལབ་དུས་ངོ་བོ་ཉིད་གྲུབ་པའི་སྟོང་གང་ངོ་བོ་ཉིད་གྲུབ་པའི་སྟོང་ཆོས་ཅན་དེ་རེད་པ། གཞི་ཆོས་ཅན་མེད་ན། ཁྱད་གཞི་གཞི་དེ་མེད་ན་ཁྱད་ཆོས་སྟོང་ཉིད་ཡོང་ཤེས་མ་རེད་པ། ས་སྟོང་པ་ཉིད་ཟེར་ཡིན་ཕྱིན་ཆད་ལ་ཁོ་སྟོང་པ་ཉིད་ཟེར་ཡོད་དེ་རྩ་ཆེན་པོ་ཅིག་ཡོད་ཟེར་བ་ཅིག་ཡོད་དེ་བས་སུ་གལ་མེད་པ། ཕན་ནུས་འབྲེལ་བསྡད་མཁན། ད་ལྟ་ང་རང་ཚོ་ཕ་གིའི་འབྲེལ་བ་ཡོད་བསྡད་མཁན་གྱི་ཆོས་དེ་དང་དེ། ཨེ་ནི་བཏགས་དོན་བཙལ་ན། རྙེད་རྒྱུ་མེད་བསྡད་མཁན་ངོ་བོ་ཉིད་གྲུབ་པས་སྟོང་བ། ད་ལྟ་འདི་རུ། འོ་ད་འདི་རེད་ཤག་བྱས་ནས་འོ་ད་སྣང་ཞིང་སྲིད་པའི་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། ཤེས་བྱ། ད་གང་ལྟར་བློ་ཡུལ་དུ་བྱ་རུང་གི་ཆོས་ག་འདྲ་ཅིག་ཡོད་ནའི་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། དེ་འདྲ་ཡིན་དུས་ཆོས་ཉིད་ཀྱི་རང་བཞིན་ཡིན་བསྡད་པ། ད་དེ་བསམ་བློ་གཏང་གི་ཡོད་རེད། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། དེ་འདྲའི་གི་ཆོས་ཉིད་ངེས་ཡོང་དུས་ཙང་ནས་ཆོས་ཉིད་ངེས་རིམ་པས་རིམ་པས་ཀྱི་ཆོས་ཉིད་ལ་གཉིས་སྣང་ནུབ་ནས་ངེས་ཡོང་དུས་ཙང་ནས་ད་སྨྲ་བསམ་བརྗོད་མེད་ཟེར་ཡ་དེ། ཇི་ལྟར་ངེས་པ་ནང་བཞིན་སྒྲས་བརྗོད་དུ་མེད་པ། རྟོག་པས་བསམ་དུ་མེད་པ་ཟེར་ཡ་དེ་འགྲིག་འདུག་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་དེ། ས་དེ་འདྲ་ཡིན་དུས། བརྗོད་བྲལ། དོན་གྱི་གནས་ལུགས་ཤིག་དེ་ན་གདའ། བརྗོད་པ་དང་བྲལ་བ་ཟེར་ནས་ཚིག་གིས་གཏན་ནས་བརྗོད་ཐུབ་ཀྱི་མ་རེད་ཟེར་དེ་མ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་གསུངས་ཡོང་དུས་ཙང་ནས། དེའི་སྟོང་ཉིད་ཤེས་དགོས་རེད་བ། ཨེ་ནི། ཤེས་རབ་སྙིང་པོ་བརྗོད་བྱ་མེད་ཟེར་བ་ཞིག་མ་རེད་བ། ཤེས་རབ་བརྗོད་བྱ་ཡོད་རེད་བ། ཤེས་རབ་སྙིང་པོའི་རྗོད་བྱེད་ཀྱི་ཚིག་དེ་གིས་བརྗོད་བྱ་སྟོང་ཉིད་བསྟན་གྱི་ཡོད་རེད་བ། རེད་བ། ས་ད་དེ་བརྗོད་དུ་མེད་པ་ཟེར་ཡ་དེ་གང་ལྟར་སྟོང་ཉིད་ཉམས་མྱོང་མཐར་ཕྱིན་པ་བྱུང་ནས་དེ་འདྲའི་གི་ཉམས་མྱོང་གི་ག་འདྲ་བྱུང་བསྡད་པ་དེ་ནང་བཞིན་གྱི་ཚིག་ཨེ་ནི་སྒྲ་རྟོག་གི་ཨེ་ནི་བོད་སྐད་ད་བརྗོད་དུ་མེད་པ་དང་བསམ་དུ་མེད་པ་རེད། ད་དེ་གསུང་གི་ཡོད་རེད། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་སྤངས་ལ། ད་སྟོང་ཉིད། ཕ་གི་དམིགས་གཏད་མཐའ་དག་བཤིག་ཐུབ་ཡག་གི་སྟོང་ཉིད་དེ་བློ་ལ་མ་འཁོར་བར། ད་ཅིག་གཟུང་འཛིན་རྫས་གཞན་གྱིས་སྟོང་པ་རེད་ཟེར་བཟོ་འདྲ་བོ། ཅིག་ཕྱི་ཚུལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་འདྲ་བོ། དེ་འདྲའི་ཅིག་གི་བསམ་བློ་བཏང་ནས་དེ་ཨེ་ནི། སྐབས་རེ་ད་ཨེ་ནི། དཔེར་ན་ད། དེ་ག་སོགས་རེད། དབུ་མ་པ། ཨེ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་པ་དེ་གིས་ཤེས་པ་དེའི་མིང་ཙམ་བཏགས་ཙམ་རེད། ཕྱི་དོན་དེ། ཕྱི་དོན་ཟེར་བ་རེད་པས། ད་གང་ལྟར་ཅིག་གཟུགས་སྒྲ་སོགས་པ་དེ་དེའི་མིང་ཙམ་བཏགས་ཙམ་རེད། མིང་ཙམ་བཏགས་ཙམ་གྱི་བློ་ཡོད་པ་ནང་བཞིན་གཟུང་བ་ཡོང་གི་རེད། གཟུང་བ་ཡོད་པ་ནང་བཞིན་འཛིན་པ་ཡོད་རེད། དོན་དམ་པར་གཟུང་བ་ཡོད་མ་རེད། འཛིན་པ་ཡོད་མ་རེད། གཟུང་འཛིན་གཉིས་པོ་དེ་ཐ་སྙད་དུ་ཡོད་མཉམ་དོན་དམ་དུ་མེད་མཉམ་བྱས་གསུང་གི་ཡོད་རེད་པ། ས་དེ་འདྲ་ཅིག་གིས་ད། ལུགས་དེ་འདྲ་ཅིག་གསུངས། ལུགས་དེ་འདྲ་ཅིག་ཟེར་བ་རེད་པས། ད་དགོངས་པ་དེ་འདྲ་ཕྱིན་པ་ཡིན་དུས་ཙང་ནས། འཛིན་པ་དེ་ཕར་དེ་བཞག་གཟུང་བ་དེ་བཏགས་དོན་བཙལ་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན་ཧ་ལམ་ཧ་ལམ་བློས་བྱས་ཀྱི་ལྟ་བ་རེད་འདུག་ག་ས་དེ་འདྲ་ཡིན་དུས། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས་ལབ་དུས་ད། དམིགས་གཏད་མཐའ་དག་བཤིག་པའི་ཨེ་ནི། བློ་དེ་སྣང་ངོར་ཁོ་དམིགས་གཏད་མཐའ་དག་བཤིག་གི་འདུག་ཟེར་ནས་སྟོང་སང་ཅིག་མ་གཏོགས་ག་གེ་བཞག་མེད་བསྡད་པ་ཅིག་དེ་ངེས་ངོ་ལ་ཡ། རྒྱུ་མཚན་དཔྱད་པ་བྱས་ནས་ངོ་བོ་ཉིད་གྲུབ་པས་སྟོང་ཡིན་བསམ་པ་ཅིག་གི་ངེས་པ་དྲངས་ནས་དེའི་བློ་དེ་གི་ངེས་པ་ཤུགས་ཆེན་དྲངས་པའི་སྟོབས་ཀྱིས་སྣང་བ་གང་ཡང་མེད་བསྡད་པ་ཅིག་གི་སྣང་བ་མཐའ་དག་པ་ཞིག་འགག་འགྲོ་ཡ་ཅིག་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བློས་བྱས་སྤངས་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་བཅོས་ཆོས་ཉིད་ཀྱི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་ཟུངས། ད་དེ། ག་ས། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་དེ་བྱས། ནམ་མཁའ་ཟེར་ལབ་དུས། ཐོགས་རེག་དགག་བྱས་སྟོང་ཙམ་གཅིག་ལ་ནམ་མཁའ་ཟེར་ལབ་པ་མ་གཏོགས་ནམ་མཁའ་འདི་རེད་ཟེར་མཛུབ་བཙུགས་ཡ་ཅིག་ཡོད་མ་རེད་པ། ད་དགག་བྱ་ཐོགས་རེག་མེད་ཙམ། དགག་བྱ་ཐོགས་རེག་ཁེགས་ཙམ་མེད་ཙམ་ཅིག་སྒང་ནས་བཞག་གི་ཡོད་རེད་པ། དེ་ནང་བཞིན་ཅིག་གཟུགས་སོགས་ཀྱི་ཆོས་གང་ལྟར་དེ་ཡི་དེ་བཏགས་དོན་བཙལ་དུས་གང་ཡང་རྙེད་རྒྱུ་མེད་བསྡད་པ་ཅིག་གིས། འོ་ད་དེ་འདྲ་ཅིག་སྒང་ནས་བློ་ལ་བཞག་དགོས་ཡ་དེ་འདྲ་ཡིན་པ་རེད། ད་ཇི་ལྟ་བ་ཁ་ཐུག་ལ་ཡ་ངས་ད་གིན་ཞུ་ཡ་དེ་རེད། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་སྣང་། ད་དཔེར་ན། ངས་དེ་ཁྱེད་རང་ཚོ་ལ་མར་འདུག་བལྟས་ཡོང་དུས་ཙང་ནས། དེ་འདུག་ག་རབ་ཏུ་བྱུང་རབ་བྱུང་ཕོ་མོ། ད་ག་ནང་བཞིན་གྱི་ཁྱིམ་པ་ཕོ་མོ། སྐྱ་སེར་ཕོ་མོ། བྱས་ནས་མང་པོ་ཞིག་ད་འདུག་ཟེར་ནས་ཡོད་རེད་པ། ད་དེ་བདེན་པ་རེད་པ། བྱ་བྱེད་དངོས་སུ་ཡོང་གི་འདུག་ག་རེད་པ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་སྣང་། ད་ག་ནང་བཞིན་གྱི་སྒྲ་ཐོས་ཡ། རེད་པ། ཨེ་ནི་དྲི་ཚོར་ཡ། ཨེ་ནི་རོ་མྱང་ཡ་ཚང་མ་ཡོད་རེད་པ། ད་དེ། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་སྣང་། དེ་ཡོང་གི་ཡོད་རེད་པ། ཡོད་རེད་དེ། མཐོང་བསྡད་ཡག་གི་གཟུགས་ག་རེ། དབྱིབས་དེ་ག་གི་རེད། ཁ་དོག་དེ་ག་གི་རེད། དབྱིབས་དང་ཁ་དོག་ལྡན་སའི་གཟུགས་དེ་ག་གི་རེད་ཟེར་ན། ཁག་པོ་འདུག་ག་ཨེ་ནི་གཟུགས་ཀྱི་ཆ་ཤས་ཕར་དབྱེ་བ་ཕྱེ་བ་ཡིན་ན། ག་གེ་རྙེད་མི་འདུག་ག་སྒྲ་ཟེར་ལབ་དུས་སྒྲ་སྐད་ཅིག་དང་པོ། སྒྲ་སྐད་ཅིག་གཉིས་པ་ཟེར་ནས་འདས་པ་ཅིག་ཏུ་བྱུང་ཚར་རེད། མ་འོངས་པ་ཅིག་ཏུ་ཡོང་རྒྱུ་རེད། ད་ལྟ་ད་ལྟ་བའི་སྒྲ་ཟེར་ལབ་དགོས་བྱུང་ན་ཁག་པོ་འདུག་ག་ཤེས་པ་ལ་ཆ་བཞག་ན། འདས་པའི་ཤེས་པ་འགག་ཚར་རེད། མ་འོངས་པའི་ཤེས་པ་སྐྱེ་རྒྱུ་རེད། ད་ལྟའི་ཤེས་པ་ག་པར་འདུག་ཟེར་ན་ཁག་པོ་ཆགས་འདུག་ད་ལྟའི་ཤེས་པ་ཁོ་ཡི་སྐད་ཅིག་གཅིག་ཕན་ཆད་དེ་འགག་ཚར་རེད། སྐད་ཅིག་གཅིག་ཚུན་ཆད་དེ་སྐྱེ་རྒྱུ་རེད། ད་ད་ལྟ་བའི་ཤེས་པ་ག་པར་འདུག་མི་འདུག་བ། ད་ལྟ་བ་ཁོ་རང་རྙེད་མི་འདུག་བ། ད་ལྟ་བ་མེད་ན་ད་ལྟ་བ་ལ་ལྟོས་པའི་འདས་པ་དང་མ་འོངས་པ་ཡི་བཞག་ཐུབ་མ་རེད། ས་དུས་གསུམ་ཟེར་ཁོ་ཡི་མ་བརྟགས་མ་དཔྱད་པའི་ངང་ནས་ད་བཞག་གི་ཡོད་རེད་མ་གཏོགས་གཞན་མི་འདུག་བ། འཇིག་རྟེན་གྲགས་པའི་སྒོ་ནས་བཞག་ཐུབ་ཀྱི་རེད། དཔེར་ན་འདས་པའི་ལོ་མ་འོངས་པའི་ལོ་ཟེར་གྱི་ཡོད་རེད། ད་ལྟ་བའི་ལོ། ད་ལྟ་བའི་ལོ་ལ་ཟླ་བ་12ཡོད་རེད། ད་ད་ལྟ་བའི་ལོ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ད་ལྟ་བའི་ལོ་དེ་ཟླ་བ་12ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད་བ། དེ་ཆགས་ཀྱི་མི་འདུག་བ། ཡང་འདས་པའི་ཟླ་བ་མ་འོངས་པའི་ཟླ་བ་ད་ལྟ་བའི་ཟླ་བ་བཞག་ཐུབ་ཀྱི་འདུག་བ། ཡང་ད་ལྟ་བའི་ཟླ་བ་ཟེར་དེ་ངོ་བོ་ཉིད་གྲུབ་པ་ཡིན་པ་ཡིན་ན། ཞག་པོ་30ཐམ་པ། ཞག་པོ་29ཡིན་ནའི་རེད། ཞག་པོ་30ཐམ་པ་ཡིན་ནའི་འདི་ཡོངས་རྫོགས་ད་ལྟ་བ་ཆགས་དགོས་རེད། དེ་ཆགས་ཀྱི་མི་འདུག་བ། རེད་བ། འདས་པའི་བདུན་ཕྲག་མ་འོངས་པའི་བདུན་ཕྲག་བདུན་ཕྲག་གཅིག་དེ་འདས་པའི་ཉི་མ། མ་འོངས་པའི་ཉི་མ། ཁ་ས་ཕན་ཆད་སང་ཕན་ཆད་ཟེར་ལབ་དུས། ཨེ་ནི་ད་ལྟ་བ། དེ་རིང་ཉི་མ་དེ་ཞོགས་ཀས་འགག་ཚར་རེད། ད་ལྟ་དགོང་དག་དེ་རིང་ས་རུབ་ནས་དགོང་དག་དེ་ད་ལྟ་ཡོང་རྒྱུ་རེད། ཕུ་བ་ཏུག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 ་ཕྱིན་པ་ཡིན་ན། ཆུ་ཚོད་སྐར་ཆ་གཅིག་སྒང་ཕྱིན་པ་ཡིན་ན། སྐར་ཆ་ཕྲ་མོ་གཅིག་གིས་ཕྱེད་ཀ་འགག་ཚར། ཕྱེད་ཀ་ཡོང་རྒྱུ་རེད་པ། ད་ལྟ་བ་མི་འདུག་པ། འདུག་གས་འདུག་བསམ་བློ་གཏོང་དང་། ཨེ་ནི་ང་ཟེར་ཡ་གཅིག་གིས་དཔེ་རྩ་ཆེན་པོ་རུ་ང་བླ་མ་གྱུར་པ་ཡིན་ཟེར་བས། གཅིག་བཤད་བསྡད་ཡ་གི་གཏོང་རྒྱུ་ག་ཟེར་གོ་རེད། ཕ་ཕ་ཕ་བསམ་བློ་གཏོང་དང་། ག་གེ་འཛུགས་འཛུགས་སོང་འདུག་ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་གོ་རེད། རྒྱལ་བ་རིན་པོ་ཆེ་ག་འདུག་བསམ་བློ་བཏང་ན། ཁྱེད་རང་ཚོ་ཡར་ལྟོས་དང་། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ངག་དེ་ཐོས་ཀྱི་ཡོད་རེད། ངག་དེ་སུའི་ངག་རེད། རྒྱལ་བ་རིན་པོ་ཆེའི་ངག་རེད། ལུས་དེ་སུའི་ལུས་རེད། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ག་པར་འདུག་ཨ་ལས། ཟེར་སོ་ཞིག་འདུག་ག་ཨ་ནི། མི་འདུག་ག་མི་འདུག་ག་ཡ། ད་རྒྱལ་བ་རིན་པོ་ཆེ་ལུས་མཐོང་གི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་ལུས་དེ་མགོ་དེ་རེད་པས་ཟེར་ལབ་ནས་མ་རེད་བ། དཔུང་པ་གཉིས་པོ་དེ་རེད་པས་ཟེར་ལབ་ནས་མ་རེད་བ། རྐང་པ་གཉིས་པོ་དེ་རེད་པས་ཟེར་ལབ་ནས་མ་རེད་བ། ད་ལུས་ཟེར་ཡ་མཛུབ་གུ་བཙུགས་ས་དེ་ག་པར་འདུག་ཡ་མི་འདུག་བ། ལག་པ་དེ་ད་སྤྱོད་འཇུག་ནང་ལ་ཡོང་འདུག་ག་ཁ་དེ་ཡོད་རེད། ཨ་ཡོད་འདི་བས་ཅིག་ཡོད་རེད། ཁ་ས་ལག་པ་ལ་བྱས་པ་ས་ཅིག་ཟིན་ཅིག་ཡོད་རེད་དེ། འོ་ད་འདུག་འདུག་འདུག་བཙལ་ཡོང་དུས་ཙ་ནས་ཁྱོན་རྙེད་མི་འདུག་བ། འོ་ད་བྱས་ཙང་ཀོན་ཊམ་ཕི་སིག་སི་ཟེར་འདི་རེད། ཕ་བ་བཙལ་ཡོང་དུས་ཙ་ནས་ཁྱོན་རྙེད་ཡ་མེད་དུས་ཡིན་དུས་ཙ་ནས་ད་མི་འདུག་ཟེར་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་འཛིན་བྱེད་ཀྱི་བློ་དེ་ཡོད་ན་གཅིག་ཡོད་པ་ཞིག་རེད་མ་གཏོགས་གཞན་མི་འདུག་ལབ་དུས་ད། ལྷན་ཅིག་དམིགས་ངེས་དེ་འདྲ་པོ་འདྲ་པོ་ཞིག་བཤད་ཡོང་འདུག་ས་དེ་འདྲ་རེད། ཁོ་མིང་རྐྱང་བཏགས་ཡོད་ཙམ་དེ་བཞག་ཤེས་ཀྱི་མ་རེད་པ། མིང་རྐྱང་བཏགས་ཡོད་ཙམ་བཞག་ཡ་ཟེར་ཡ་དེ་གྲུབ་པའི་སྒོ་ནས་བཞག་ཡ་མི་འདུག་ཁོ་དགག་བྱ་བཀག་ཤུལ་ནས་ད་བསམ་ད་བསམ་ད་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པའི་ཐོག་ནས་བཞག་ཡ་མ་གཏོགས་མི་འདུག་ག་རིམ་པས་རིམ་པས་ཀྱི་ཉམས་མྱོང་སྐྱེ་ཡོང་དུས་ཙ་ནས་ད་དེ་རེད། དེ་ངོ་ཐོག་རེད་བསམ་པ་ཅིག་བློ་ལ་ཡ་བཞག་ཐུབ་ཡ་ཅིག་ཡོད་རེད་མ་གཏོགས་གཞན། ཁོ་ཐ་སྙད་དུ་ཡོད་པ་དེ་ཡོད་མཚམས་དེ་འདྲ་ཞིག་རེད་ཟེར་ལབ་ཐུབ་ཡ་ཁྱོན་མི་འདུག་ག་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་གོ་རེད། ཚད་མས་དམིགས་ཟེར་གོ་རེད། ད་དེ་དམིགས་ས་ཁོ་བསམ་བློ་བཏང་བསམ་བློ་བཏང་ན་ཁག་པོ་ཆགས་འདུག་ག་རེད་པ་ཡ། ད་མཉམ་གཞག་རྣམ་པར་མི་རྟོག་པ་མ་གཏོགས་གཞན་སྤྱིར་བཏང་ང་རང་ཚོའི་ཚད་མ་ཚོའི་གྲས་དེ་འཁྲུལ་བའི་ཤེས་པ་རེད་ཟེར་ཟེར་ཡ་ཚོའི་གྲས་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཤེས་ཀྱི་འདུག་ག་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་ཡ་དེ་བྱས། ཨེ་ནི་ཆོས་ཅན་མཐུན་སྣང་བ་ཡོད་མེད་ཟེར་ཡ་དེ་ཚོའི་གྲས་དེ་ད་དེའི་ཐུག་ཡོང་གི་འདུག་ག་ད་དེ་གི་ཡག་པོ་བསམ་བཏང་པ་ཡིན་ན་ཨེ་ནི་སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མཐུན་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། ཨོ་ད་ང་ལ་ཡ་དོན་སྟེང་ནས་ཡོད་པ་སྣང་གི་འདུག་སྟེ་དོན་སྟེང་ནས་མེད་ཐག་ཆོད་ཡིན་ད་བསམ་པ་ཞིག་མཐོང་ཡོང་དུས་བསླུ་བྲིད་སྒྱུ་མའི་ལྟད་མོ་ལྟ་བུ་མཐོང་ཡོང་གི་འདུག་ག་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། དེ་ཐམས་ཅད་ལོ། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་ངོ་བོ་ཉིད་གྲུབ་པས་སྟོང་བ། འོ་ད་ཨེ་ནི། སྟོང་བཞིན་དུ་ཨེ་ནི་སྒྱུ་མ་ལྟ་བུ་ཤར་བསྡད་པ་ཞིག་ཡིན་བསམ་པ་ཞིག་བློ་ལ་ཤར་ཐུབ་ཡ་ཅིག་གི་ཡོང་ཡ་ཡོད་རེད་པ། འོ་དེ་འདྲ་རེད་ཤག་གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་གི་ངང་དུ་ཞོག་དྲན་པ་བརྗེད་མེད་དུ་བྱས་ནས་ད་སྣང་སྟོང་གི་ངང་དུ་ཞོག་ལབ་དུས་ད་སྣང་སྟོང་ཟུང་འཇུག་དེ། དེ་རྒྱལ་མཆོག་སྐལ་བཟང་གི་ཡང་ལྟ་མགུར་ངས་དེ་གི་ཞུ་ཡ་དེ་གི་གཞུག་དེ་རེད། སྙིང་འདབ་བརྒྱད་ཨ་ཝ་དྷཱུ་ཏིའི་གཞི་འདབ་བརྒྱད་སེམས་ཀྱི་རྡོ་རྗེ་གར། ཨ་ནི་ཟ་ད་མ་ངས་ཡང་ཆ་ཚང་འགྲོ་གི་མི་འདུག་དེའི་གཞུག་དུའང་དེ་ཡོད་རེད། ཨ་ནི། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཤིས་ཅི་ཡང་མ་གྲུབ་རྫུན་པོ་ཆེ། སྣང་གྲགས་ཀུན་སྒྱུ་མའི་ལྟད་མོར་མཐོང་། ཉམས་དགའ་བ་སྣང་སྟོང་ཟུང་འཇུག་འདི། བསླུ་མེད་ཀྱི་རྟེན་འབྲེལ་ངེས་པ་ཉིད། བྱ་ད་དེ། ཉམས་དགའ་བ་སྣང་སྟོང་ཟུང་འཇུག་ཕན་གནོད་དངོས་སུ་འབྲེལ་ཡོང་གི་འདུག་བ། བཏགས་དོན་བཙལ་རྙེད་ཡ་མི་འདུག་སྟེ་ཕན་ནི་འགྲིག་གི་འདུག་ག་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ད་ཡོད་ནི་ཡོད་ཐག་ཆོད་རེད། འོ་ད་མནའ་སྐྱེལ་ཐོ་བཙུགས་ནས་ཡོད་ཟེར་ལབ་ཐུབ་ཀྱི་རེད་བ། ཚད་མས་དམིགས་པ་ཡིན། ཚད་མས་གྲུབ་པ་ཡིན་ཟེར་ལབ་ཆོག་གཞི་གྲུབ་པ་ཡིན་ཟེར་ལབ་ཐུབ་ཀྱི་རེད་བ། ལབ་ཐུབ་ཀྱི་རེད་དེ། ག་འདྲ་ཅིག་རེད་ཟེར་ལབ་ན་ཁྱོན་ནས་བཞག་བཞག་མི་འདུག་བྱེད་དུས་ཙང་ནས་ཁོ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། རང་། བརྟེན་ནས་བཏགས་པ་ཟེར་ག་ད་བརྟེན་ནས་བཏགས་པའི་རྟེན་འབྲེལ་མི་བསླུ་བ་ཟེར་ད་དེ་གང་ལ་གོ་རེད། ཟེར་ད། འོ་ད་དེ་རེད། ཟེར་ཨེ་ནི། རྒྱལ་མཆོག་སྐལ་བཟང་འདིའི་གཞུག་གུ་དེ། རྗེ་མཁྱེན་པའི་གཏེར་དང་དབྱེར་མེད་པའི། འཕགས་བློ་བཟང་གྲགས་པའི་ལེགས་བཤད་དང་། རྗེ་མཚན་ལྡན་བླ་མའི་བཀའ་དྲིན་གྱིས། ངས་ངེས་དོན་གླུ་རུ་བླངས་པ་ཡིན་ཟེར་ནས་འདི་གསུངས་བཞག་ཟེར་རྗེ་རིན་པོ་ཆེ་གསུངས་དེ་རེད། ལྷག་མཐོང་ཆེ་ཆུང་གཉིས། ཨེ་ནི། དྲང་ངེས་ལེགས་བཤད་སྙིང་པོ། དེ་ནས་རྩ་ཤེ་ཊིཀ་ཆེན། དེ་ནས་དབུ་མ་དགོངས་པ་རབ་གསལ། དེ་ཡི་དེ་ཡག་པོ་ཅིག་ལྟོས་དང་། པ་ར་པ་ར་པ་ར་ལ་ད་དགེ་བཤེས་བཞག་ཚར་ཡིན་ཟེར་དཔེ་ཆ་ལྟ་རྩིས་མ་རྒྱབ་བྱས། ཡང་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 དེ་ཡི་དེ་བལྟས། བསམ་དང་བསམ་དང་དང་། ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས། འཕགས་བློ་བཟང་གྲགས་པའི་ལེགས་བཤད་དང་ཞེས་གསུངས་ཡང་དེ་རེད། ཨ་ནི་ག་ལེ་ག་ལེ་བློ་ལ་ཅིག་སླེབས་ཐུབ་ཡ་ཅིག་དེ་བྱུང་ན་ཉོན་མོངས་ཤུགས་ཆུང་འགྲོ་གི་རེད། ཨ་ནི་རང་བཞིན་གྱིས། འཁོར་བ་འཕེན་བྱེད་ཀྱི་ལས་རང་བཞིན་ག་ལེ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 ་འགག་ཡག་གི་ཐབས་ཤེས་འདུག་ག་ད། དེ་འདྲ་ཡིན་དུས་མ་རིག་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡག་གི་མ་རིག་པའི་སྨག་ཆེན་འཐིབས་བསྡད་པ་འདི་སངས་ཡག་འདི། བཅོམ་ལྡན་འདས་ཀྱིས་གསུང་ཡག་འདི། ག་ས། ག་ས། ཉི་མའི་འོད་ཟེར་དག་གིས་པདྨོ་ཁ་ཕྱེ། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར་བསམ་བློ་བཏང་དེ་རེད། འདུག་ག་ཨོ་འདུག་སེ་ཡིན། ད་འགྲིག་མ་སོང་། རྟེན་འབྲེལ་བསྟོད་པ་ཡག་པོ་ཞིག་ཀློག་ད་ཁྱེད་རང་ཚོ་བླ་མ་བརྒྱུད་པ་རྒྱུད་གཞུང་བཏོན་ནས་ཡག་པོ་ད་རེད། དེ་ནས་ཡང་དེ་བཞིན་གཤེགས་པ་ཙན་དན་པའི་ཞལ་གསུམ་ཕྱག་དྲུག་ཟེར་མ་བསམ་བཏང་ནས་ཡག་པོ་ད་རེད་དེ། ཡིན་ནའི་ད་ཡང་ན་དེ་ག་ས་འགྲེལ་པ་ཞེ་དྲག་ཡག་པོ་ཞིག་ཤེས་པ་བྱས་ཞེས་བསམ་བཏང་ན་ཨེ་ནི། ཡིག་དོན་སྤྱི་དོན་སྦས་དོན་མཐར་ཐུག་ཟེར་ཚུལ་དེར་ཡག་པོ་ཤེས་པ་བྱས་བསམ་བཏང་ཐུབ་ན་ཨེ་ནི་ཡང་གཅིག་རེད། དེ་ཁག་པོ་རེད་བ་ད། དེ་ཁག་པོ་རེད། ད་ངས་ལ་ཅིག་ཏོག་ཏོག་ཧྲིལ་ཧྲིལ་ཅིག་དེ་འདི་གི་ཟེར་ཡག་གི་རྟེན་འབྲེལ་བསྟོད་པ་དེ་ཡག་པོ་བསམ་བཏང་། དེ་ནས་སངས་རྒྱས་ཀྱི་ཆོས་ལ་ངེས་པར་ཐོབ་བྱས་དེ་ཉམས་ལེན་བྱེད་དགོས་ཀྱི་བསམ་པའི་བློ་སླེབས་ཙང་ནས་ལམ་རིམ་བསྡུས་དོན་གྱི་གོ་རིམ་ནང་བཞིན་བྱས་བསམ་བློ་བཏང་། ཨ་ནི་དེ་སྡོམ་རྒྱབ་ཡོང་དུས་ཙང་ནས་ལམ་གཙོ་དེ་བསམ་བློ་བཏང་། དེ་ནས་དྲན་པ་བཞི་ལྡན་དེ་བསམ་བློ་བཏང་ནས་ཨ་ནི་ག་རེ་ཟ། དེ་བླ་མའི་རྣལ་འབྱོར་དང་བླ་མ་དྲན་པ། སྙིང་རྗེ་དྲན་པའི་སྒོ་ནས་བྱང་ཆུབ་སེམས་དྲན་ཡག་དེ་ནས་ཨ་ནི་ལྷ་སྐུ་དྲན་ཡག་དེ་ནས་སྟོང་ཉིད། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར་དེ་བྱས་ནས་དེ་ཁྱེད་རང་ཚོ་དངོས་གནས་བློ་ལ་ཟིན་དགོས་རེད། འདི་ཟིན་མ་ཐུབ་མཁན་མི་འདུག་ག་ང་སྔ་མ་བོད་ལ་ཡོད་དུས་ཙང་ནས་ངས་རྟེན་འབྲེལ་བསྟོད་པ་འདི་ཞོགས་ཀས་ཅིག་ལ་ཟིན་པ་ཡིན། ཨོ་མགྱོགས་པོ་དེ་དུས་ཟིན་རིགས་ཨོ་ཟེར་བ་རེད། ཨ་ནི་རྟེན་འབྲེལ་བསྟོད་པའི་གོ་བ་མྱོང་བ་ད་གང་ཡོད་མ་རེད་དེ་གོ་བ་ཨོ་ཟེར་ཡོང་གི་ཡོད་ས་ངས་ཞོགས་ཀས་ཅིག་ལ་ཟིན་པ་ཡིན། ཡིན་ནའི་དེ་རིང་ཁ་སང་རྟེན་འབྲེལ་བསྟོད་པ་གཅིག་སྐོར་སྐྱོར་དུས་མཚམས་མཚམས་སྐོར་ར་རྒྱབ་བྱས་འཁྲུག་འགྲོ་གི། རྒས་རྒས་པ་དེ་རི་པིན་ལ་ཡང་སྔ་མ་ཕྱིན་པ་ཞིག་གི་འདུག་སྟེ། ཨ་ནི་ང་ཚོ་ཚང་མ་ལ་ཤེས་རབ་སྙིང་པོ་སྟོན་གི་ཡོད་རེད་བ། བྱས་ཙང་ང་བོད་སྐད་ཐོག་ལ་ཤེས་རབ་སྙིང་པོ་སྟོན་རོགས་བྱེད་ས། ང་གཅིག་པོ་མི་དཀྱིལ་དེ་བཞག་ཨ་ནི་ཤེས་རབ་སྙིང་པོ་སྟོན་རོགས་བྱེད་པ་རེད། ཤེས་རབ་སྙིང་པོ་ད་འགྲོ་གི་རེད་བསམ་དྲན་བྱུང་། སྟོན་ཁ་བྱས་པ་ཡིན་དུས་གང་ཚོགས་སུ་ནས་ཤེས་རབ་སྙིང་པོ་སྐོར་ར་རྒྱབ་བྱས། དགའ་པོ་དེ། ལྷ་ས་སྐམ་ཚོགས་ཁ་ཐུག་སྐམ་ཚོགས་ཡོད་ན་ཡུལ་ཁྲི་པ་ཕེབས་དགོས་རེད་པ། ཁྲི་པ། ཁྲི་པ་ཕེབས་དགོས་རེད། ཉི་མ་གཅིག་འོ་ད་དེ་བ་ཁྲི་པ་གཅིག་དེ་བདེ་སྨོན་ཞིག་འགྲོ་བ་གནང་གི་མེད་པ་རེད། སེ་ན་ཁྲི་པས་མ་བདེ་སྨོན་གསུང་དུས་ཟེར་ནས་གང་ཚོགས་སུ་ནས་སྐོར་ར་རྒྱབ་སྐོར་ར་རྒྱབ་དགོས་མིན་འགྲོ། ཨ་ནི་གང་ཚོགས་སུ་ནས་དབུ་མཛད་ཀྱིས་ཨོ་ཟེར་ཆེ་ཉིན་སོ་ག་ས། ག་ས་ག་ས་ཇི་སྲིད་ཐུབ་ཆོག་ག་ས་དེ་ནི་གོ་ག་ས་ཇི་སྲིད་ག་ས། ཨོ་ཇི་སྲིད་ཐུབ་ཆོག་གོ་མ་དམ་པ་དེ་ས་དེ་ཨ་ནི་དབུ་མཛད་ཀྱིས་ཡར་བསྐུལ་བཞག་གི་ས། ཡི་གེ་བདེ་སྨོན་རྫོགས་ཡག་ཡོད་མ་རེད་ས། ཁྲི་པའི་བདེ་སྨོན་པས་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་བྱས་ཨ་ནི་དབུ་མཛད་གང་ཚོགས་སུ་ནས་ཚོད་བྱས་བྱས་ཨ་ནི་ཇི་སྲིད་ཐུབ་ཆོག་གོ་མ་དམ་པ་དེ་བསྐུལ་བཞག་གི་ས་འདི་ཁྲི་ཡབ་ཞིག་ག་འདུག་གི་ཡོད། བྱས་ཙང་ང་ཤེས་རབ་སྙིང་པོ་དེ་ཞག་དང་མ་ཤེས་པ་བྱས་བྱས་ཁོ་སྐོར་ར་རྒྱབ་རུ་རྒྱབ་རུ་བྱས་བྱས་ཨ་ནི་མ་སྤ་ཞིག་ལ་མ་ཅིག་ཨ་ནི་ཚིག་རུ་ཅིག་ཟིན་བྱས་ཨ་ནི་མ་བཏོན་ཤག་རིག་པའི་ཁོ་ཚོ་བོད་སྐད་ཤེས་མ་རེད་པ། བྱས་ཙང་སྐྱོན་གང་ཡོད་མ་རེད། ཡང་ཅིག་སྐད་ཆ་བཤད་ཡོད་རེད། སུ་རེད་ཅིག་ག་ནས་དེ་ག་ནས་ཅིག་ལ་ཁྱོད་བོད་སྐད་ཤེས་ཀྱི་ཡོད་པས། ཕྱི་རྒྱལ་མི་ལ་སྐད་ཆ་དྲིས་མིན་ལ་རྒྱ་མི་ལ་སྐད་ཆ་དྲིས་མིན་ལ་བོད་སྐད་ཤེས་ཀྱི་ཡོད་པས། བོད་སྐད་ཤེས་ཀྱི་མེད་ཟེར་བ་རེད། འོ་ན་ངས་གང་བཤད་རེད་ཟེར་བ་རེད། འོ་ད་དེའི་ཚབ་བྱས། ཁྱེད་རང་ཚོ་རྒྱ་སྐད་ཤེས་མཁན་ཚོའི་གྲས་ཀྱིས་རྒྱ་སྐད་མ་ཤེས་མཁན་དཀྱིལ་ལ་རྒྱ་སྐད་གུ་རུ་ཤེས་ཀྱི་ཡོད་མདོག་བྱས། ད། གཞན་དག་གིས་དེ་རྒྱ་སྐད་མ་ཤེས་ན་ཨ་ནི་རྒྱ་སྐད་ཡང་དག་པ་ཤེས་ཀྱི་ཡོད་འགྲོ། འཁྲུག་ནི་ཤེས་ཀྱི་ཡོད་འགྲོ། ཨ་ནི་གཞན་གྱི་ཡོང་བ་རེད་པ། ད་རེད་པ་ཡ། བྱས་ཙང་དེ་འདྲ་རེད། ངས་ཤེས་ན་ཡོང་སྐྱོན་ཟེར་གྱི་ཡོད་མ་རེད་བསམ་དྲན་བྱུང་། ཨ་ནི་ང་རང་སྣང་མེད་བྱས་འཁྲུག་མེད་མདོག་མདོག་བྱས་བྱས་མར་བྱུག་པ་བརྒྱབ་བཞག་པ་ཡིན། བྱས་ཙང་འོ་འདི་རྟེན་འབྲེལ་བསྟོད་པ་ཆུང་ཆུང་སྒང་ནས་འདུག་ཟིན། ཨ་ནི་པ་ར་པ་ར་བཏོན་བསྡད་ཀྱི་ཡོད། ནམ་རྒྱུན་ཕར་ཚུར་ཅིག་གནམ་གྲུ་ནང་ཕྱིན་པའི་ཁ་ཐུག་ལ་གནམ་གྲུ་རྗེས་ལུས་ཐེབས་པ་རེད་ཅིག་འགྱངས་པར་བསམ་འདྲ་དུས། ཨ་ནི་རྟེན་འབྲེལ་བསྟོད་པ་འདྲ་བཏོན། ལམ་གཙོ་བཏོན། ཨ་ནི་འདི་ཁ་སང་གླང་ཐང་ཚིགས་བརྒྱད་བཏོན། ད་བསམ་བཏང་ན་ཡག་པོ་ཆགས་འདུག་བ། ཡང་ནང་བཞིན་དགོང་དག་གཉིད་ཉལ་རེ་ཁ་ཐུག་ལ་གཉིད་མ་ཁུག་ན། ཡང་ཚོགས་བསགས་བྱས་ཡང་རྟེན་འབྲེལ་བསྟོད་པ་བཏོན། འདུག་བྱས་ན་ཞབས་ཕན་གྱི་འདུག་བ། སེམས་ཁྱེད་རང་འདུག་བྱེད་པ་རེད། ཤེས་སོང་། དེ་ད་ག་ཚོད་ལུང་ཐོབ་ཟེར་བཞག་མ་བཞག་བྱས། དེའི་དེ་བློ་ལ་འགྲོ་བ་བྱས། ཨེ་ནི་ཨ་འདྲ་དེ་དྲན་པ་བཞིན་དུ་བཞག་བཞག་ན། ཞེ་དྲག་ཟབ་པོ་འདུག་ག་ས་དུས་དུས་ལ་ཡག་པོ་བློ་ནས་མ་སྐྱོ། ཚོགས་འདོན་ལ་བཏོན་ནས་མ་སྡོད་ནས་ཁྱད་གལ་མི་འདུག་སོ་སོ་སྒེར་གྱི་ཡིད་དེ་བློ་ལ་འཇགས་པ་བྱས། ཨེ་ནི་དུས་དུས་ལ་ཡག་བསམ་བློ་བཏང་འདུག་བྱས་ཨ། ཤེས་སོང་། འོ་ཡ།